བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་རིག་འཛིན་ཡིན། ད་རིང་ང་ཚོའི་ལས་རིམ་གྱི་སྐུ་མགྲོན་དེ་བཞུགས་སྒར་རྡ་རམ་ས་ལ་ལ་གནས་སྡོད་གནང་མཁན་བོད་དོན་ཞི་བའི་འཐབ་རྩོད་པ་དང་བོད་སྐྱོད་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཡིན། ད་མང་པོ་ཞིག་གིས་ཤེས་གསལ་ལྟར་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ལོ་གཅིག་ཙམ་གོང་ལ་སོ་སོའི་ལས་ཀ་དང་ནང་མི་བུ་ཕྲུག་དང་བཅས་པ་ཆ་ཚང་བློས་བཏང་སྟེ་བཞུགས་སྒར་རྡ་རམ་ས་ལ་ནས་བོད་བར་ཞི་བའི་གོམ་བགྲོད་ལས་འགུལ་ཞིག་གནང་ཡོད་རེད། ད་ཡིན་པ་ཡིན་ནའི་བལ་ཡུལ་ལ་འབྱོར་བའི་རྗེས་ལ་བལ་ཡུལ་ཉེན་རྟོག་པས་ཁོང་འཇུ་བཟུང་བྱས་ནས་དུས་ཡུན་ཟླ་བ་9་ཙམ་བཙོན་འཇུག་བྱས་ཤག་ཉེ་ལམ་རང་ཁོང་བལ་ཡུལ་བཙོན་ཁང་ནས་གློད་གྲོལ་ཐོབ་ནས་བཞུགས་སྒར་རྡ་རམ་ས་ལ་ལ་བདེ་འབྱོར་བྱུང་ཡོད་རེད། ད་འདི་ལོའི་གསུམ་བཅུའི་དུས་དྲན་ཉིན་ནས་ཅིག་གི་འགོ་བཙུགས་ནས་སླར་ཡང་ཁོང་གིས་བོད་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་ཡས་ཀྱི་གསལ་བསྒྲགས་གནང་ཤག་ད་རིང་ང་ཚོས་ཚེ་བརྟན་རྡོ་རྗེ་ལགས་མཉམ་དུ་ཁོང་གིས་འགོ་འཛུགས་གནང་བའི་བོད་དོན་ཞི་བའི་འཐབ་རྩོད་སྐོར་ལ་བཀའ་མོལ་ཞུ་གི་ཡིན། ཚེ་བརྟན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བདེའོ། ཚེ་བརྟན་རྡོ་རྗེ་ལགས། ད་ཁྱོད་རང་གིས་ཅིག་གི་གསར་འགྱུར་བརྒྱུད་ལམ་ཁག་དང་ཡང་ཁྱོད་རང་སྒེར་གྱི་རྩོམ་བྲིས་པ་མང་པོ་ཅིག་ནང་ལོགས་ལ་འདི་འགྲེལ་བཤད་སྐྱོན་གྱི་འདུག་ད་ཁྱོད་རང་གིས་གནང་བཞིན་པའི་སྤེལ་བཞིན་པའི་ལས་འགུལ་དེ་ཞི་བའི་འཐབ་རྩོད་ཅིག་ཡིན་པ་ལས་ཡིན་པ་མ་གཏོགས་ཁོ་ཞི་བའི་ཅིག་ཡང་ལས་འགུལ་དེ་འདྲས་མ་ཡིན་པའི་སྐོར་ལ་འགྲེལ་བཤད་ཅིག་སྐྱོན་གྱི་འདུག་ཅིག་ད་ང་ཚོས་ཞི་བའི་འཐབ་རྩོད་དང་ལས་འགུལ་བར་ལ་དབྱེ་བ་ག་འདྲ་བྱས་ནས་ཅིག་དཔྱད་དགོས་ཡོད་ན། ཨ་ནི་ཞི་བའི་འཐབ་རྩོད་དང་ལས་འགུལ་བར་ལ་ཅིག་ཐོག་མའི་ཀུན་སློང་འཁྱེར་སྟངས་དང་ཨ་ནི་འཆར་གཞི་བཏིང་སྟངས་དམིགས་ཡུལ་ཟིན་སྟངས་སོགས་ཀྱི་ཐད་ལ་ཅིག་མ་འདྲ་བའི་ཁྱད་པར་ག་རེ་ག་རེ་ཡོད་རེད། ཁྱོད་རང་གིས་འགྲེལ་བཤད་ག་འདྲ་སྐྱོན་གྱི་ཡོད། ད་དེ་ལ་ང་རང་གི་ལན་ཐུང་ཐུང་ཅིག་ཞུ་ཡས་ན། སྤྱིར་བཏང་ཞི་བའི་འཐབ་རྩོད་ཟེར་ཡ་དང་ལས་འགུལ་སྤེལ་ཡ་འདི་གཉིས་ཀྱི་བར་གྱི་ཁྱད་པར་དེ། དཔེར་ན་མིའི་ཚོང་པ་གཅིག་གིས་ཉི་མ་གཅིག་ལ་ཚོང་བརྒྱབ་པ་དང་ཡང་ན་མི་ཚེ་གང་ཟག་ལ་ཚོང་བརྒྱབ་པ་གཉིས་ཀྱི་བར་གྱི་ཁྱད་པར་ལྟ་བུ་རེད། ལས་འགུལ་སྤེལ་ཡ་དེ་ཉི་མ་གཅིག་ལ་ཚོང་བརྒྱབ་པ་ལྟ་བུ། ཞི་བའི་འཐབ་རྩོད་བྱེད་ཡ་དེ་མི་ཚེ་གང་ཟག་ལ་ཚོང་བརྒྱབ་པ་འདྲ་བོ་རེད། ཁ་བརྡ་དྲ་རྒྱའི་ནང་ལ། བོད་དོན་འཐབ་རྩོད་ནང་ལ་ང་གློ་བུར་དུ་མཆོང་བ་མིན། ལོ་ངོ་20་ཏག་ཏག་གི་བརྒྱུད་རིམ་ཡོད་ཅེས་པའི་ཅིག་འགོ་བརྗོད་འཁོད་པའི་རྩོམ་ཅིག་བྲིས་གནང་ཤག་ད་ལོ་ངོ་20་ཏག་ཏག་ཟེར་དུས་ཁོ་ལོ་དུས་ཡུན་ག་ལ་གང་འཚམ་རིང་པོ་ཅིག་རེད། ཨ་ནི་སོང་ཙང་ད་ཅིག་ལོ་ངོ་20་རྗེས་ལ་ཁྱོད་རང་གིས་ཞི་བའི་འཐབ་རྩོད་ཟེར་ནའི་འདྲ་ཅིག་ཞི་བའི་གོམ་བགྲོད་ལས་འགུལ་དེ་སྤེལ། ཐོག་མ་ཁྱོད་རང་ལ་ཅིག་ད་ལས་འགུལ་འདི་འདྲ་ཅིག་སྤེལ་དགོས་ཀྱི་འདུག་དགོངས་ཡས་ཀྱི་བསམ་བློ་དེ་ཐོག་མ་ག་འདྲ་བྱས་ནས་འཁོར་ཡོད་ན། དེ་དང་ཆབས་ཅིག་ད་ཐག་གཅོད་དེ་ག་འདྲ་བྱས་ནས་བྱས་ཡིན་པས། ད་དེ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ངའི་རྩོམ་ཡིག་དེ་སྤྱིར་བཏང་མི་མང་པོ་ཅིག་གིས་ཞི་བའི་འཐབ་རྩོད་ཟེར་ཡ་དེ་མི་གཅིག་གིས་ག་འདྲས་བྱས་ནས་འགོ་བཙུགས་པ་ཡིན་ན་དེ་བསམ་བློ་དྲི་བ་དེ་མང་པོ་ཅིག་གི་བསམ་བློ་དེ་འཁོར་བསྡད་ཡོད། དེ་ཡིན་ཙང་ཁ་སང་ངས་དེ་ངོ་མ་ང་རང་བཙོན་ཁང་ལ་ཡོད་དུས་སྒང་ལ་དེ་བྲིས་ཡིན་ལན་དེ། ག་རེ་ཟེར་ན་ད་ང་རང་བོད་དོན་འཐབ་རྩོད་ནང་ལོགས་ཞི་བའི་འཐབ་རྩོད་མི་སྒེར་གཅིག་གི་ཞི་བའི་འཐབ་རྩོད་ཀྱི་ནང་ལོགས་ལ་ལོ་ངོ་20་འགོར་ཡོད་ཟེར་ཡ་དེ་ག་རེ་ཟེར་ན་སྤྱི་ལོ་1993་ལོ་ལ་ང་རང་བོད་ནང་ལ་ཡོད་དུས་སྒང་ལ་ང་ཚོའི་ངེས་བྱུང་གི་གློག་བརྙན་བོད་ལ་ཨ་ནི་བཙན་འཛུལ་བྱེད་རྒྱུ་གི་དེ་འདྲའི་གི་གློག་བརྙན་ཅིག་ང་རང་གིས་མཐོང་བ་རེད། མཐོང་དུས་སྒང་ལ་ཨ་ནི་གི་དེ་དུས་སྒང་ལ་ང་ལོ་16་རེད། ལོ་16་ཡིན་དུས་སྒང་ལ་དེ་དུས་སྒང་ལ་བསམ་བློའི་ནང་ཚོར་བ་ག་རེ་སླེབས་པ་རེད་ཟེར་ན། ང་རང་ཚོའི་བོད་མི་དེ་ཚོ་ལ་སྤྱིར་བཏང་གི་ཆོས་བྱེད་མཁན་གྱི་དགེ་འདུན་པ་དེ་ཚོ་ལ་ད་ག་ཉེས་པ་མེད་ལ་འདི་འདྲའི་གི་སྡུག་པོ་བཏང་གི་འདུག་ང་རང་དེ་དུས་སྒང་ལ་གྲྭ་པ་རེད། ད་དེ་འདྲའི་ཅིག་བྱེད་དུས་སྒང་ལ་འདི་འདྲའི་བྱས་ནས་ཨ་ནི་མི་གི་སྡུག་པོ་བཏང་རྒྱུ་འདི་ལ་ང་ཚོ་གི་སོ་སོ་གི་ལན་ཅིག་སློག་དགོས་འདུག་ལན་ག་རེ་བྱས་ནས་སློག་དགོས་འདུག་སོ་སོ་ལ་འགན་འདུག་བསམ་པའི་བསམ་བློ་དེ་དེ་ནས་ཐོག་མ་ནས་འགོ་ཞུགས་པ་རེད། ལགས་སོ། དེ་ཡིན་ཙང་ད་ང་རང་གི་ཐོག་དང་པོ་གི་ཞི་བའི་འཐབ་རྩོད་ཀྱི་མ་རྩ་འདྲ་བོ་དེ་ནས་བས་རེད། དེ་ནས་བྱས་ན་ཚོར་བ་འདྲ་བོ་ཡིན་ན་ཚོར་བ་ཐོག་དང་པོ་དེ་དེ་ནས་སླེབས་རེད། དེ་ནས་བྱས་ཏེ་གོ་རིམ་བྱས་ནས་ག་ལེ་ག་ལེ་བྱས་ཤུགས་ཆེ་རུ་ཆེ་རུ་འགྲོ། ངས་ག་རེ་བྱེད་ཐུབ་ཀྱི་རེད་བསམ་ནས་བསམ་བློ་དེ་རྟག་པར་འཁོར་བསྡད་ཡོད་རེད། ད་ན་ནིང་དུ་བ་ལ་ནི་ག་རེ་ཟེར་ན་དམིགས་བསལ་གྱི་བོད་ནང་ལོགས་ཀྱི་ཞི་བའི་འཐབ་རྩོད་ཀྱི་ཞི་བའི་མེ་ལྕེ་ལ་འགྲོ་མཁན་གྱི་མི་དེ་ཚོ་གི་གྲངས་ཀ་མང་རུ་འགྲོ། དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་སོ་སོའི་སེམས་འཚབ་དེ་ཆེ་རུ་འགྲོ། དམིགས་བསལ་གྱི་རྒྱ་ནག་གི་ཨ་ནི་བོད་གང་གི་བོད་རང་སྐྱོང་ལྗོངས་ཀྱི་འཐབ་ཕྱོགས་གཅིག་གྱུར་ཁང་གི་མི་དེ་འོ་དེ་ག་རེ་གསུངས་ཡོད་རེད་ཟེར་ན། བོད་སྤྱིར་བཏང་རྒྱ་མིའི་ནང་ལོགས་ལ་མི་རིགས་ཟེར་ཡ་དེ་གཅིག་མིན་ཞིང་གཉིས་ཟེར་ཡ་ཞིག་མེད་པ་ཅིག་བཟོ་གི་ཡིན་ཟེར་ཡ་དེ་འདྲའི་གི་གཏམ་བཤད་གནང་དུས་སྒང་ལ་ད་ང་རང་བློ་འཚབ་ཤུགས་ཆེན་པོ་ཅིག་ཡོང་ས་ཅིག་དེ་དེ་རེད། དེ་དུས་སྒང་ལ་ད་ནི་ང་རང་གི་ད་ག་བསྡད་ཡ་གི་དུས་ཚོད་རེད་མི་ཤེས། ལོ་20་གི་བར་ལ་སོ་སོའི་སེམས་ནང་ལ་སོགས་ཀྱི་ཚོར་བ་དེ་ཕར་བོད་མི་རིགས་ལ་ཞབས་འདེགས་བྱེད་ཡ་གི་དུས་ཚོད་ལ་སླེབས་ཤག་བསམ་ནས་ཨ་ནི་སེམས་ཐག་དེ་བཅད་རེད། ད་སྤྱིར་བཏང་ཚེ་རིང་རྡོ་རྗེ་ལགས་ཅིག་ཞི་བའི་འཐབ་རྩོད་བྱེད་ཕྱོགས་ཁོ་མ་འདྲ་བ་མང་པོ་ཅིག་ཡོད་སྲིད་པ་རེད། ཅིག་ད་དེང་སང་ཡིན་པ་ཡིན་ན་ཁོ་ལས་འགུལ་ལ་རྣམ་གྲངས་མ་འདྲ་བ་མང་པོ་ཅིག་ཡོད་རེད། ཟས་བཅད་ངོ་རྒོལ་མར་མེ་ཁྲོམ་སྐོར་བྱེད་ཡས་ལ་སོགས་པའི་ད་ཅིག་མང་པོ་ཅིག་ཡོད་པ་སོང་ཙང་། ལས་འགུལ་མང་པོ་ཡོད་པའི་ཁོངས་ནས་ད་ཁྱོད་རང་གིས་གནད་འགག་དང་དགོས་པ་རྒྱུ་མཚན་ག་རེ་ལ་གཟིགས་ནས་ཞི་བའི་གོམ་བགྲོད་བྱས་ཏེ་བདམས་པ་ཡིན་ན། ཞི་བའི་གོམ་བགྲོད་ཟེར་ཡ་དེ་ང་རང་གི་ཞི་བའི་འཐབ་རྩོད་ཀྱི་ནང་ལོགས་ཀྱི་སྡེ་ཚན་གཅིག་རེད། ད་དེ་མི་མང་པོ་ད་ལྟ་བར་དུ་ཞི་བའི་འཐབ་རྩོད་དེ་ང་རང་གི་མི་ཚེ་གི་དམ་བཅའ་དང་བློས་གཏོང་རེད། ང་རང་གི་མི་ཚེ་འདི་གི་ནང་ལོགས་ལ་སྐུ་མདུན་བོད་ལ་ཆིབས་བསྒྱུར་མ་བྱས་བར་དུ་བོད་ལ་རང་དབང་མ་ཤོར་བར་དུ་ངས་ཞི་བའི་འཐབ་རྩོད་བྱེད་ཀྱི་རེད། དེ་ཞི་བའི་འཐབ་རྩོད་རེད། ཞི་བའི་འཐབ་རྩོད་ཀྱི་ནང་ལོགས་ཀྱི་སྡེ་ཚན་གཅིག་དེ་ག་རེ་ཞི་བའི་གོམ་བགྲོད་རེད། ཞི་བའི་གོམ་བགྲོད་བྱེད་ཡ་འདི་ག་རེ་ཟེར་ན་གོམ་བགྲོད་བྱེད་ཡ་འདིའི་སྒང་ནས་མི་མང་པོ་ལ་ཁྱབ་བསྒྲགས་འགྲོ་བ་མ་ཟད་ད་ཐབས་ལམ་དང་ག་རེ་སྒང་ཡིན་ན་ཨ་ནི་ངོ་མ་གི་ང་ཚོ་གི་ད་ཅིག་འཛམ་གླིང་ཡུལ་གྲུ་གཞན་པ་གི་སྒང་ནས་ཡིན་ན། ཞི་བའི་འཐབ་རྩོད་བྱེད་མཁན་ཅིག་གི་མང་པོ་ཅིག་གི་ཨ་ནི་ང་ཚོ་ལ་མིག་དཔེ་ཅིག་བསྟན་ཡོད་ར། མིག་དཔེ་འདིའི་སྒང་ལ་འགྲོ་བ་ཡིན་ན་ཐབས་ལམ་ཡག་པ་དང་། ཨ་ནི་མི་ལ་ཁྱབ་བསྒྲགས་འགྲོ་བ་འདི་འདྲའི་མང་པོ་ཅིག་གི་སྒང་ནས་ང་རང་གི་ཞི་བའི་གོམ་བགྲོད་འདི་ཐོག་མ་དང་པོ་ཅིག་སྡེ་ཚན་དང་པོ་ལ་བཞག་ཡོད་རེད། གཞན་པ་གི་ང་རང་གི་དེའི་ནང་ལས་ཞི་བའི་འཐབ་རྩོད་ཀྱི་ནང་ལོགས་ཀྱི་ཨ་ནི་ཞི་བའི་ངག་བཅད་བྱེད་ཡ་ཟེར་ཡ་འདྲ་བོ། ད་སོ་སོ་གི་ཨ་ནི་གཞན་པ་གི་སྒང་ལ་ལྟོ་གོས་སྒང་ལ་ཡི་གེ་བྲིས་ཡ་ཟེར་ཡ་འདྲ་བོ་དེ་འདྲའི་གི་མང་པོ་ཅིག་ལས་འགུལ་དེ་ཚོ་ལས་འགུལ་རེད། དེ་ཚོ་འཐབ་རྩོད་ཀྱི་ནང་ལོགས་ཀྱི། ཚེ་བརྟན་རྡོ་རྗེ་ལགས་ཅིག་ཞི་བའི་འཐབ་རྩོད་པ་ཅིག་ཡིན་པ་དང་ཆབས་ཅིག་བུ་ཕྲུག་ཆུང་ཆུང་གཉིས་ཀྱི་ཕ་མ་ཡང་ཆགས་ཡོད་རེད། དེ་འདྲ་བྱེད་དུས་ཁྱོད་རང་གི་ཅིག་ཞི་བའི་འཐབ་རྩོད་དང་གོམ་བགྲོད་ཀྱི་ལས་འགུལ་དེ་ཚོ་ཁྱོད་རང་གི་བུ་ཕྲུག་ཆུང་ཆུང་གཉིས་དེ་ལ་འགྲེལ་བཤད་སྐྱོན་གྱི་ཡོད་ན་མེད་ན། འགྲེལ་བཤད་རྒྱབ་ཀྱི་ཡོད་པ་ཡིན་ན་ཅིག་འགྲེལ་བཤད་འདྲ་བོ་ཅིག་ག་འདྲ་བྱས་ནས་རྒྱབ་ཀྱི་ཡོད། སྤྱིར་བཏང་ད་འགྲེལ་བཤད་ཟེར་ན་སྤུ་གུ་ཆུང་ཆུང་ཅིག་ག་ནི་སྐད་ཆ་བཤད་མ་ཤེས་མ་ཤེས་ལ་དེ་འདྲ་ཅིག་ལ་འགྲེལ་བཤད་རྒྱག་ཡ་ག་ཡོད་པ་མ་རེད་དེ། ཡིན་ནའི་ང་རང་ཕ་རྒན་ཅིག་ཡིན་པའི་ཆ་ནས་ངས་ཁོ་གཉིས་ལ་ཡི་གེ་ཅིག་བྲིས་ཡོད་རེད། ངོ་མ་ཐེངས་མ་དང་པོ་སྒང་ལ་ཡི་གེ་ཅིག་བྲིས་ཡོད་རེད། ཞི་བའི་གོམ་བགྲོད་དང་པོ་ང་ཐེངས་མ་དང་པོ་ཕ་གི་ནས་ལུང་པ་ནས་ཚུར་ཡོང་དུས་སྒང་ལ་ཡི་གེ་ཅིག་བྲིས་ཡོད་རེད། ད་ལྟ་ཡིན་ནའི་ཚང་མ་ཁ་སང་ངོ་མ་ང་བཙོན་ཁང་ནང་ལ་ཡོད་དུས་སྒང་ལ་ངས་ཡི་གེ་མང་པོ་ཨ་ནི་སྐྱེ་དམན་གི་ད་སྤུ་གུ་གི་པར་མང་པོ་སླེབས་སོང་། དེ་དུས་སྒང་ལ་ངས་ཁོ་གཉིས་ལ་ཡི་གེ་ཅིག་བྲིས་ཡོད་རེད། ཡི་གེ་ག་རེ་བྲིས་ཡོད་རེད་ཟེར་ན། ད་སྤྱིར་བཏང་སྤུ་གུ་གི་མི་ཚེ་ལ་དཔེ་སྦྱར་ཡིན་ནི། ཨ་ནི་སྤུ་གུ་ལ་ཕ་ལ་པཱ་ལགས་དང་པཱ་ལགས་མེད་རྒྱུ་དེ་ཚོ་མང་པོ་ཅིག་གི་ཆེད་དུ་ང་རང་གི་དཀའ་ལས་རྒྱག་གི་ཡོད་རེད་ཟེར་ཡ་གི་དེ་འདྲའི་གི་ཡི་གེ་གི་སྒྲོམ་གཞི་འདྲ་བོ་ཅིག་འདྲ་ཅིག་ཡང་བསྐྱར་ད་སང་ཉིན་གནངས་ཉིན་དྲ་ཐོག་ལ་ཕལ་ཆེར་སླེབས་མདོག་ཁ་བོ་རེད། ལགས་ལགས་སེ། ད་ཚེ་བརྟན་རྡོ་རྗེ་ལགས། ལོ་སྔོན་མ་2012་ལོའི་གསུམ་བཅུའི་དུས་དྲན་ནས་འགོ་བཙུགས་ནས། ཁྱོད་རང་མ་བུ་གསུམ་གྱིས་བལ་ཡུལ་བརྒྱུད་ནས་བོད་བར་དུ་ཕེབས་ཡས་ཀྱི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཅིག་གནང་ཡོད་རེད། ད་རྣམ་པ་ཚོ་ཅིག་བོད་མ་འབྱོར་གོང་ལ་བལ་ཡུལ་ཉེན་རྟོག་པས་འཇུ་བཟུང་བྱས་ནས། ཨ་ནི་ཚེ་བརྟན་རྡོ་རྗེ་ལགས་ཟླ་བ་9་ཙམ་བལ་ཡུལ་གྱི་བཙོན་ཁང་ནང་ལོགས་ལ་བཅུག་ཤག་ཁྱོད་རང་གི་གཞི་རྩའི་དམིགས་ཡུལ་དེ་ཁོ་བོད་ལ་འགྲོ་ཡས་ཅིག་ཡིན་པ་སོང་ཙང་། བོད་མ་སླེབས་བར་དུ་སྐབས་དེ་དུས་བལ་པོའི་བདེ་འཇགས་ཉེན་རྟོག་པས་ཁྱོད་རང་འཇུ་བཟུང་བྱས་པའི་སྐབས་ལ། སྐབས་དེ་དུས་ཁྱོད་རང་སྒེར་ལ་ཅིག་ཚོར་བ་འདྲ་བོ་ཅིག་ག་འདྲ་བྱུང་སོང་། དམིགས་བསལ་གྱི་ད་ང་རང་ཚོར་བ་ཟེར་ཡ་དེ་འདི་འདྲའི་ཟིག་འདི་རེད་ཟེར་ཀྱང་དམིགས་བསལ་ང་རང་སེམས་ནང་ལ་གྲ་སྒྲིག་ཡོད་ཙང་ང་ལ་དེ་ཅིག་ཨོ་ད་ང་འཇུས་སོང་བསམ་ཡ་གི་བློ་ཕམ་འདྲ་བོ་དེ་འདྲའི་སྐད་ཁུ་ཅིག་མེད། ག་རེ་བྱས་ནས་ཟེར་ན་ངོ་མ་ནས་ང་གཅིག་བྱས་ན་རྒྱ་གར་གྱིས་འཇུ་གི་རེད། གཅིག་བྱས་ན་ཨ་ནི་བལ་ཡུལ་གྱི་ཉེན་རྟོག་པ་གིས་འཇུ་གི་རེད་ཟེར་ཡ་བསམ་བློ་གྲ་སྒྲིག་དེ་ཡོད་རེད། གཅིག་བྱས་དེ་རྗེས་ལ་ཨ་ནི་བལ་ཡུལ་ད་འགྲོ་གི་མ་བཅུག་ཡ་ན་མཐའ་མའི་འགྲོ་ས་དེ་ང་བོད་ལ་འགྲོ་གི་རེད། བོད་ཟེར་ན་ད་ལྟ་ང་ཚོ་བོད་དང་བལ་ཡུལ་གྱི་ས་མཚམས་དུ་ཨ་ནི་ཕར་བརྒལ་ཡ་ན་རྒྱ་མིའི་དམག་མི་གིས་འཇུ་གི་རེད། ག་རེ་ཟེར་ན་ང་ཚོའི་འཐབ་རྩོད་བྱེད་ས་དེ། ང་ཚོའི་སྐད་ཆ་བཤད་དགོས་ས་དེ་རྒྱ་མིའི་གཞུང་སྲིད་གཞུང་ཆགས་བསྡད་ཡོད་དུས་སྒང་ལ་ང་རང་ཡིན་གཅིག་མིན་གཅིག་འགྲོ་དགོས་ས་དེ་བོད་ནང་ལོགས་ཆགས་བསྡད་ཡོད་རེད། དེ་ཡིན་ཙང་མཐའ་མའི་དམིགས་ཡུལ་དེ་བོད་ནང་ལོགས་ཆགས་བསྡད་ཡོད་རེད། དེ་བར་དུ་ནས་ང་བསམ་ཡིན་ན་ང་རང་བློ་ཕམ་ཟེར་ཡ་འདྲ་བོ་ད་ཚོར་བ་ནང་ཅིག་མ་བདེ་བ་འདྲ། ཨོ་ད་ལྟ་དེ་བར་དུ་ལ་བར་ཆད་དེ་ཟིག་འཕྲད་སོང་ལ་མ་འོངས་པ་ན་ང་མུ་མཐུད་དུ་འགྲོ་ཐུབ་ཀྱི་རེད་བསམ་ཡ་བསམ་བློ་དེ་མིན་ཞིག་དམིགས་བསལ་གྱི་སྐྱོ་སྣང་འདྲ་བོ་དེ་འདྲའི་སྐད་ཁུ་ཅིག་ཅང་མ་བྱུང་། ཚེ་བརྟན་རྡོ་རྗེ་ལགས། ཡང་ད་གོང་ལ་འདི་གསུངས་སོང་ཅིག་ད་རྣམ་པ་ཚོའི་ཞི་བའི་གོམ་བགྲོད་འདི་གི་མཐའ་མའི་དམིགས་ཡུལ་དེ་བོད་ལ་འགྲོ་ཡས་ཡིན་གསུངས་སོང་། བོད་ལ་ག་ཅི་ནས་འགྲོ་དགོས་ཀྱི་ཡོད་རེད་པས། ལས་འགུལ་འདི་ད་རྣམ་པ་ཚོའི་མཐའ་མའི་དམིགས་ཡུལ་དེ་བོད་ལ་འབྱོར་ཡས་དེ་ག་ཅི་ནས་བཞག་པ་ཡིན་ན། མཐའ་མའི་དམིགས་ཡུལ་དེ་བོད་ལ་འགྲོ་དགོས་ཡ་དེ་ངས་གོང་དུ་དེ་ཞུས་ཡིན། ག་རེ་ཟེར་ན་ང་ཚོ་ལ་སྡུག་པོ་བཏང་མཁན་དང་ང་ཚོ་ལ་བཙན་གནོན་བྱེད་མཁན་དེ་རྒྱ་མི་གི་སྲིད་གཞུང་ཆགས་བསྡད་ཡོད་རེད། ང་ཚོས་སྐད་ཆ་བཤད་དགོས་ས་དེ་ར་རྒྱ་མིའི་སྲིད་གཞུང་ཆགས་ཡོད་དུས་སྒང་ལ། བོད་རང་གི་སྒང་ནས་ཕར་བོད་ལ་སླེབས་ནས་ཨ་ནི་རྒྱ་མིའི་སྲིད་གཞུང་གདོང་པ་དང་གདོང་པ་བསྟན་ནས་བཤད་དགོས་ཡ་དེ་དང་། ཁྱབ་བསྒྲགས་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་ཙང་། ང་ཡིན་གཅིག་མིན་གཅིག་བོད་ལ་སླེབས་ཐུབ་དགོས་པ་དང་འགྲོ་ཐུབ་དགོས་འགྲོ་དགོས་ཡ་དེ་རྒྱུ་མཚན་དེ་རེད། ཁྱོད་རང་བཙོན་ཁང་ནང་ལ་ད་ཟླ་བ་9་ཙམ་བསྡད་པ་སོང་ཙང་། ཟླ་བ་9འི་ནང་ལ་དུས་ཚོད་མང་ཆེ་ག་འདྲ་འདྲ་བོ་ཞིག་བྱས་ནས་སྐྱེལ་ཡིན་ན། ང་རང་གི་བཙོན་ཁང་ནང་ལོགས་ལ་འགྲོ་དུས་སྒང་ལ། བཙོན་ཁང་ནང་སླེབས་དུས་སྒང་ལ་ང་རང་འདྲ་བོ་ཡིན་ན་བསམ་བློ་གཏོང་སྟངས་དཔེ་ད་ལོགས་པ་རེད། ག་རེ་ཟེར་ན་ངའི་བཙོན་ཁང་གི་བསམ་བློ་གཅིག་སེམས་མེད། ག་རེ་བྱས་ནས་སེམས་མེད་ཟེར་ན། མིའི་མི་ཚེ་ནང་ལ་ང་རང་བཙོན་ཁང་བསྡད་ཡ་དེ་ཚོ་ལ་ང་རང་གི་ནག་ཉེས་གཅིག་གི་སྒང་ནས་ང་བཙོན་ཁང་འགྲོ་བར་བསམ་བློ་དེ་ཁེལ་མེད། ག་རེ་ཟེར་ན་ཁོང་ཚོས་ང་ཉེས་པ་ད་ག་ཉེས་པ་མེད་རྒྱུ་ལ་ཉེས་པ་བཏང་རྒྱུ་དེ་ཚོ་བསམ་བློ་དེ་ཚོ་གི་ཕ་རོལ་ནས་ངས་ག་རེ་བསམ་བློ་བཏང་ཡ་ཟེར་ན། འགྲོ་བ་མིའི་མི་ཚེ་གི་ནང་ལ་དཀའ་ལས་གཅིག་རྒྱག་དུས་སྒང་ལ་འདི་དཀའ་ལས་གཅིག་ལ་ཁྱོན་ནས་བསམ་བློ་མ་བཏང་ང་ཅིག་སློབ་གྲྭ་འདྲ་བོ་དེ་འདྲས་ཅིག་གི་བསམ་བློ་བཏང་བྱས་ནས་སོ་སོ་གི་ཨ་ནི་ཉི་མ་རེ་རེ་གི་སློབ་སྦྱོང་བྱེད་དགོས་ཟེར་ན་འདྲ་གི་འདུག་ད་བོད་མི་རིགས་ཀྱི་ད་ལྟ་ང་ཚོ་བོད་ནང་ལ་ཉི་མ་རེ་རེ་བཞིན་མེ་སྲེག་བཏང་མཁན་དེ་ཚོ་བྱས་ཏེ་སྨོན་ལམ་རྒྱག་ཡ་ཟེར་ན་འདྲ་གི་འདུག་དེ་འདྲས་ཀྱི་སྒང་ལ་དུས་ཚོད་བཏང་ནས་ཨ་ནི་འདི་འདྲས་བྱས་ནས་ཟླ་བ་9་གི་བར་ལ་ང་རང་གི་ད་དེའི་བར་ལ་ཟླ་བ་4་ཙམ་ལ་ཞི་བའི་ངག་བཅད་ཅིག་དེ་འདྲས་བྱས་རེད། ངའི་གི་བཙོན་ཁང་ནང་ལོགས་ནས་སེམས་ནང་ལ་དམིགས་བསལ་གྱི་དཀའ་ངལ་ཤུགས་ཆེན་པོ་འདྲ་བོ་དེ་འདྲས་འཕྲད་མ་སོང་། སེམས་འཚབ་ག་རེ་བྱུང་སོང་ཟེར་ན། ང་བོད་མི་རིགས་ཀྱི་ཆེད་དུ་རང་དབང་དང་འཐབ་རྩོད་འདི་འདྲའི་གི་འཐབ་རྩོད་བྱེད་མཁན་ཅིག་བཙོན་ཁང་ནང་ལོགས་ནས་ལྷོད་ལྷོད་བྱས་ནས་བསྡད་བཞག་ན་འགྲིག་གི་མི་འདུག་ཨ། ད་ཉི་མ་གཅིག་ལ་ཐོན་ཡག་གི་དུས་ཚོད་ཅིག་རག་ཡིན་ན་ཐོན་དགོས་གི་འདུག་ཨ་བསམ་བློ་བརྟན་མི་ཤེས། གཞན་པ་ང་རང་སེམས་ནང་ལ་དཀའ་ངལ་འདྲ་བོ་དེ་འདྲའི་སྐད་ཁུ་ཅིག་འཕྲད་མ་སོང་། ལགས་ལགས་སེ། ཚེ་བརྟན་རྡོ་རྗེ་ལགས། ད་ཉེ་ཆར་ཁྱོད་རང་ཅིག་བལ་ཡུལ་ནས་བཞུགས་སྒར་རྡ་རམ་ས་ལ་ལ་འབྱོར་བའི་སྐབས་ལ་གསར་འགོད་ལྷན་འཛོམས་ཅིག་བསྐྱངས་ཤག་སྐབས་དེ་དུས་ཁྱོད་རང་གིས་ཡང་ཅིག་ད་ལོའི་གསུམ་བཅུའི་དུས་དྲན། ད་ཟླ་བ་རྗེས་མའི་ནང་ལ་གསུམ་བཅུའི་དུས་དྲན་འཁེལ་གྱི་ཡོད་རེད། ད་ལོའི་གསུམ་བཅུའི་དུས་དྲན་ཉིན་ནས་འགོ་བཙུགས་ནས་སླར་ཡང་བོད་བར་དུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་ཡིན་པ་གསལ་བསྒྲགས་གནང་ཤག་ད་འདི་བྱེད་དུས། 2012་ལོ་ལ་རྣམ་པ་ཚོས་ཅིག་བོད་བར་དུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འདི་དང་ད་ལོའི་ལས་འགུལ་འདི། ད་རིང་མིན་སྤེལ་འཆར་ཡོད་པའི་གི་ལས་འགུལ་འདི་གཉིས་བར་ལ་ཅིག་ངོ་བོ་དང་འདི་འདྲའི་ཐོག་ནས་ཁྱད་པར་འདྲ་བོ་ཅིག་ག་རེ་འདྲ་ཅིག་ཡོད་རེད། ད་ ད་ཁྱད་པར་འདྲ་བོ་དེ་ག་རེ་བྱས་ནས་ཡོད་རེད་ཟེར་ན། ངོ་མ་དེ་བ་ལ་ང་རང་འགྲོ་དུས་སྒང་ལ་དམིགས་བསལ་གྱི་ང་རང་གི་མཉམ་ཞུགས་བྱེད་མཁན་ཡོད་ན་མཉམ་ཞུགས་བྱེད་རོགས་བྱེད་ཟེར་དེ་འདྲའི་གི་ཞུས་ཡོད་པ་མ་རེད། ག་རེ་ཟེར་ན་དེ་ནས་གཞུག་གུ་ལ་ངས་སྐད་ཆ་གོ་དུས་སྒང་ལ་མི་མང་པོ་ཨ་ནི་མཉམ་ཞུགས་བྱེད་ཡ་རེད། དེ་འདྲའི་གི་གོ་སྐབས་འདྲ་བོ་སྤྲད་མ་སོང་ཟེར་ཡ་འདྲ་བོ་དེ་འདྲའི་གི་བསམ་བློ་འདྲ་བསམ་ཚུལ་འདྲ་བོ་དེ་འདྲའི་ཡོད་ས་རེད། དེ་ཡིན་དུས་སྒང་ལ་ད་ལོ་གི་ཞི་བའི་གོམ་བགྲོད་འདི་ནང་ལ་ངས་དེ་དུས་སྒང་ལ་ང་རང་མི་དང་བླངས་སྒེར་བ་ཅིག་འགྲོ་དགོས་དུས་སྒང་ལ་དམིགས་བསལ་གི་ང་རང་ལ་ད་འགྲོ་སོང་བཏང་ཡ་ག་རེ་གང་ཡིན་ན་ཡོད་ནི་མ་རེད། ཡོད་མ་རེད། མི་གཅིག་གིས་ང་རང་ཁ་པར་སླེབས་དུས་སྒང་ལ་ང་མཉམ་ཞུགས་བྱེད་ཡ་འགྲོ་སོང་ཁྱེད་རང་བཏང་ཐུབ་ཀྱི་འདུག་ཡ་ལབ་སོང་། ང་རང་སྒེར་གྱི་འགྲོ་སོང་བཏང་ཡ་དེ་སྒེར་རེ་ཡོད་རེད། ཁྱེད་རང་ལ་འགྲོ་སོང་བཏང་ཡ་དེ་ད་ང་འདང་གི་མི་འདུག་ལབ་ནས་བཞག་རེད། ད་ད་ལོ་ཡིན་ན་ང་རང་ན་ནིང་མི་ང་ཚོ་བོད་རིགས་ལྷག་བསམ་ཅན་ཤེས་ཡོན་ཡོད་རྒྱུ་ཨ་ནི་འདི་འདྲའི་གི་གཏོང་ཕོད་ཅན་མང་པོ་ཅིག་ང་རང་གང་ལ་གང་འཚམ་ཞལ་འདེབས་གང་ལ་གང་འཚམ་ཅིག་ཕུལ་ཡོད་རེད། དེ་ཡིན་དུས་སྒང་ལ་ངས་གསལ་བསྒྲགས་ག་རེ་མ་འདྲ་བ་ག་རེ་བྱུང་ཡོད་རེད་ཟེར་ན། མཉམ་ཞུགས་བྱེད་མཁན་ཡོད་ན་མཉམ་ཞུགས་བྱེད་རོགས་བྱེད། དེ་ལ་ཨ་ནི་ལོ་གྲངས་ཀྱི་ཚད་ཅིག་ཟིན་ཡོད་རེད། ག་རེ་ཟེར་ན་ལོ་55་འོག་དང་18་ཀྱི་སྒང་ལ་ཡོད། ཨ་ནི་སུ་ཕེབས་ཡ་ཡིན་ན་ཞི་བའི་འཐབ་རྩོད་ལ་ཞུགས་ཡ་ཡིན་ན་ཞི་བའི་གོམ་བགྲོད་ལ་ཞུགས་ཡ་ཡིན་ན་ངས་དགའ་བསུ་བྱེད་གི་ཡིན། དེ་མིན་ཞིག་ལོ་གྲངས་དེ་ལས་བརྒལ་བ་དེ་ཚོ་ལ་མཉམ་ཞུགས་བྱས་ན་འགྲིག་གི་རེད་དེ། ཡིན་ནའི་བདུན་ཕྲག་གཅིག་གི་སྒང་ལ་མཉམ་ཞུགས་བྱེད་ཆོག་གི་མེད། ཨ་ནི་ཞི་བའི་གོམ་བགྲོད་ནི་སྔ་མ་དང་མ་འདྲ་བ་ཤུགས་ཆེ་རུ་བཏང་གི་ཨ་ནི་དེ་འདྲའི་ཅིག་གི་ཕར་ཁོང་ཚོ་ལ་འགྲེལ་བཤད་བརྒྱབ་ཡོད་རེད། ལགས་ལགས་སེ། ད་ཚེ་བརྟན་རྡོ་རྗེ་ལགས། སྔ་ལོ་ད་ཅིག་ཁྱོད་རང་མ་བུ་གསུམ་གྱིས་བོད་བར་དུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་གནང་བའི་སྐབས་ལ། སྐབས་དེ་དུས་ཅིག་རྣམ་པ་གསུམ་གྱིས་བོད་པའི་རྒྱལ་དར་དང་རྒྱ་གར་རྒྱལ་དར། བལ་པོའི་རྒྱལ་དར་མཉམ་དུ་རྒྱ་མིའི་རྒྱལ་དར་ཡང་བསྣམས་ཡོད་རེད། སྐབས་དེ་དུས་ཡང་སྤྱི་ཚོགས་ནང་ལ་ཅིག་ལབ་གླེང་དེ་འདྲའི་ག་ལ་གང་འཚམ་ཅིག་བྱུང་ཡོད་རེད། སོང་ཙང་སྐབས་དེ་དུས་ཡང་ཁྱོད་རང་གིས་རྒྱ་མིའི་རྒྱལ་དར་དེ་འཁྱེར་དགོས་ཡས་ཀྱི་དགོས་པ་རྒྱུ་མཚན་ག་འདྲ་ཅིག་ལ་གཟིགས་ནས་རྒྱ་མིའི་རྒྱལ་དར་དེ་འཁྱེར་ཡས་ཐག་གཅོད་བྱས་པ་ཡིན་ན། ད་ངས་ཁ་སང་གསར་འགོད་གསལ་བསྒྲགས་ཀྱི་སྒང་ལ་ད་ག་རང་དྲི་བ་དེ་མི་མང་པོ་བཏང་ཡོད་རེད། ངས་ལན་ཞུས་ཡོད། ག་རེ་ཞུས་ཡོད་ཟེར་ན། ངས་རྒྱ་མིའི་རྒྱལ་དར་དེ་འཁྱེར་དགོས་ཡ་དེ་ང་ཚོ་ལོ་རྒྱུས་ཀྱི་སྟེང་ནས་རྒྱ་མི་གི་མངའ་ཁོངས་རེད་ཟེར་ཡ་དེ་ངས་ག་དུས་ཡིན་ན་ལབ་ཡོད་མ་རེད། ང་ཚོ་ལོ་རྒྱུས་ཀྱི་སྒང་ནས་བོད་ལ་རང་བཙན་ཡོད་མ་རེད་ཟེར་ནས་ངས་ལབ་ཡོད་མ་རེད། ངས་ག་རེ་བྱས་ནས་རྒྱ་མིའི་རྒྱལ་དར་འདི་འཁྱེར་གྱི་ཡོད་རེད་ཟེར་ན། དབུ་མའི་ལམ་དང་མ་འགལ་བའི་སྒང་ནས་མ་འོངས་པ་ན་བོད་མི་རིགས་འདི་ཆེས་མཐོའི་རང་སྲིད་རང་སྐྱོང་མངའ་ཁོངས་ལ་འགྲོ་ཡ་གི་ཨ་ནི་གང་གི་འདོད་པ་དེ་ཡོད་ཡ་གི། ཨ་ནི་ང་རང་བོད་མི་སྒེར་བ་གཅིག་གི་ངོས་ནས་ད་ལྟ་ཡིན་ན་ང་རང་ལ་ཨ་ནི་དེ་འདོད་པ་དེ་ཡོད། གྲ་སྒྲིག་ཡོད། གྲ་སྒྲིག་ཨང་གསར་ཡིན། ཨ་ནི་ཁྱོད་ཚོ་ལ་དེ་སྤོབས་པ་དེ་ཡོད་ན། ང་རང་ལ་ད་ལྟ་དེ་སྤོབས་པ་ཁྱོད་ཚོ་དང་ལེན་བྱེད་ཡ་གི་སྤོབས་པ་ཡོད་ན། ང་རང་ལ་ད་ལྟ་ནས་ཨ་ནི་ཁྱོད་ཚོ་གི་མ་འོངས་པ་ན་ཆེས་མཐོའི་རང་སྲིད་རང་སྐྱོང་དང་ཞི་བའི་འབོད་ཚིག་ང་ལ་ངོས་ལེན་བྱས་ན། ང་རང་དེའི་འོག་ལ་ཡོང་ཡ་གི་འདོད་པ་ཡོད་ཟེར་ཡ་གི་བརྡ་སྟོན་ཡ་གི་མཚོན་བྱེད་རེད། ལགས་ལགས་སེ། ད་ཚེ་བརྟན་རྡོ་རྗེ་ལགས་ཅིག་འདི་ཅིག་གསུངས་གནང་། ད་ཚེ་བརྟན་རྡོ་རྗེ་ལགས་ཅིག་ད་ལོ་རབས་90་པའི་ནང་ལ་བོད་ནས་ཚུར་རྒྱ་གར་ལ་ཕེབས་པའི་བོད་མི་ཅིག་ཆགས་ཀྱི་འདུག་སོང་ཙང་ཅིག་ཁྱོད་རང་གི་རྒྱབ་ལྗོངས་ཀྱི་ལོ་རྒྱུས། ནང་མི་གི་ལོ་རྒྱུས། བོད་ནས་ཐོག་མ་སླེབས་སྟངས་དང་། ཨ་ནི་རྒྱ་གར་ནང་ལ་ཅིག་ལས་ཀ་འདྲ་བོ་ཅིག་ག་རེ་ག་རེ་བྱས་ཡོད་མེད། ཞི་བའི་འཐབ་རྩོད་དེ་འགོ་མ་བཙུགས་བར་གྱི་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་ཐུང་ཐུང་ཅིག་གསུངས་གནང་དང་། སྐྱེ་ཡ་དེ་ཕྱི་ལོ་1977་ལོ་ཟླ་བ་3་པའི་ཚེས་9་ལ་ཨ་ནི་ཨ་མདོ་བླ་བྲང་སྲུང་ཁོག་ཟེར་ཡ་དེ་ནས་སྐྱེས་རེད། ཨ་ནི་དེ་ནས་ཕྱིན་ནས་ཨ་ནི་ཕྱི་ལོ་1985་ཡིན་ས་ཡོད། དེ་བ་ལ་ང་ཨ་ནི་རྫོང་སློབ་ཆུང་ལ་ཅིག་ཞུགས་ཡོད་རེད། དེ་ནས་ཕྱིན་ནས་ཨ་ནི་དེའི་རྗེས་ལ་ལོ་3་གྱི་རྗེས་ལ་གྲྭ་པ་བཟོས་རེད། བླ་བྲང་དགོན་པ་ལ། ཨ་ནི་ཕྱི་ལོ་1995་ལོ་ལ་ང་རང་ཡར་བཙན་བྱོལ་ལ་ཕེབས། བཙན་བྱོལ་ལ་ཡོང་བ་རེད། བཙན་བྱོལ་ལ་ཡོང་ནས་ཨ་ནི་བཙན་བྱོལ་ལ་ཐོག་གཏོང་ཡོང་ནས་ཨ་ནི་འབྲས་སྤུངས་ལ་འགྲོ་ནས་དེ་འདྲས་བྱས་ནས་ལོ་གཅིག་གཉིས་ཙམ་བསྡད་རེད། དེའི་རྗེས་ལ་ད་ད་ག་རང་རེད། ཡང་བསྐྱར་ཨ་ནི་བོད་ལ་ལོག་ཡ་གོ་སྐབས་ཅིག་བྱུང་། བོད་ལ་ལོག་དེ་ནས་ཡར་ཡང་བསྐྱར་ཡར་བོད་ལ་ཡོང་། བོད་ནས་ཡར་ཡོང་ནས་ད་ག་རང་རེད། སོག་སྐོར་སློབ་གྲྭ་འགྲོ་ཡ་གི་གོ་སྐབས་དེ་ཙམ་བྱུང་ནས། དེ་ནས་དེ་ལ་ཕྱི་ལོ་1998་ལ་སོག་སྐོར་སློབ་གྲྭ་འགྲོ་རེད། ཨ་ནི་དེའི་རྗེས་ལ་ཕྱི་ལོ་1999་ནས་བཟུང་ནས་ད་2008་བར་དུ་ང་རང་གི་ལས་ཀ་གཙོ་བོ་དེ་ག་རེ་ཟེར་ན། མིའི་འོག་ལ་ལས་ཀ་བྱེད་ཡ་དེ་རེད། མིའི་འོག་ལ་ཟ་ཁང་ནང་ལ་ལས་ཀ་བྱེད་ཡ། ཐ་ལི་འཁྲུ་ཡ་འདྲ་བོ། གཙང་མ་བཟོ་ཡ་འདྲ་བོ། དེ་འདྲས་ནས་འགོ་བཙུགས་ནས་ཨ་ནི་2008་བར་དུ་ང་རང་གི་ཨ་ནི་མ་བྱན་གྱི་ལས་ཅིག་ག་དེ་འདྲས་བྱས་རེད། 2008་ལ་ང་རང་ཨ་ནི་ཨི་ཟི་རལ་གྱི་བུ་མོ་ཅིག་དང་ངོ་ཤེས་པ་ཆགས་ནས། ཨ་ནི་ཁོ་རང་གི་ཨ་ནི་མགྲོན་ཤག་ཅིག་བཏང་ནས་ང་གཉིས་མཉམ་དུ་ཕར་ཁོང་ཚོའི་ལུང་པ་ལ་འགྲོ་ནས། 2012་དང་ཟླ་བ་3་པའི་ཚེས། ད་ལྟ་ཟླ་བ་3་པའི་ཚེས་1་བར་དུ་ང་རང་ཨི་ཟི་རལ་ལ་བསྡད་རེད། དེའི་བར་ལ་ང་གཉིས་བར་སྤུ་གུ་གཉིས་ཡོད་རེད། སྤུ་གུ་དེ་ལ་ནི་ཆེ་བ་དེ་ལ་ནི་བུ་མོ་རེད། བུ་མོའི་མིང་ལ་ད་ག་རང་རེད། ཐ་མ་མཚོ་རེད། ནི་ཆུང་བ་བུ་རེད། བུ་གི་མིང་ལ་ཁ་བའི་ལྷ་ཟེར་རེད། 2012་པའི་སྤྱི་ཟླ་3་པའི་ཏ་རིག་10་ལ་ནི་ཞི་བའི་འཐབ་རྩོད་འགོ་བཙུགས་རེད། ད་རང་ད་ག་རང་ང་རང་གི་ལོ་རྒྱུས་ཐུང་ཐུང་། ལགས་ལགས་སེ། ཚེ་བརྟན་རྡོ་རྗེ་ལགས། ད་ཁྱོད་རང་གིས་ཡང་ཅིག་དེབ་བཞི་ཅིག་བྲིས་གནང་ཤག་ང་ཅིག་དེབ་དེ་ཚོ་ཅིག་ད་བརྗོད་གཞི་གནད་དོན་ག་རེ་ག་རེ་ཐོག་ལ་བྲིས་ཡོད་མེད་ཅིག་བཀའ་འདྲི་ཞུ་གི་ཡིན། དེ་དང་ཆབས་ཅིག་ཁྱོད་རང་གིས་ཡང་ཅིག་དྲ་རྒྱ་ཁག་ནང་ལོགས་ལ་ཅིག་བོད་པའི་བོད་ཡིག་ཐོག་ནས་ཐོག་གི་དྲ་རྒྱ་ཁག་ནང་ལོགས་ལ་རྩོམ་མང་པོ་ཅིག་དེ་སྔ་ཡིན་ན་སྨྱུག་མིང་གཉིས་ཀྱི་ཐོག་ནས་རྩོམ་མང་པོ་ཅིག་བྲིས་གནང་གི་ཡོད་རེད། ཁྱོད་རང་གིས་རྩོམ་བྲིས་པ་དེ་ཚོ་མང་ཆེ་ཅིག་བརྗོད་གཞི་ག་རེ་ཐོག་ལ་བྲིས་ཀྱི་ཡོད་ན། དེབ་བཞི་གི་མིང་དེ། དང་པོ་དེ་བརྩེ་དུང་གི་ཨ་ལོང་ཤོར་བའི་སེམས་འཕྲིན་དམར་པོ་ཟེར་ཡ་དེ་རེད། གཉིས་པ་དེ་བརྩེ་དུང་མི་རྐྱང་རི་ལ་འཆི་བའི་དམ་བཅའ་ཟེར་ཡ་དེ་རེད། གསུམ་པ་དེ་རྣམ་ཤེས་ཀྱི་བརྩེ་དུང་ཟེར་ཡ་དེ་རེད། བཞི་བ་དེ་གྲྭ་པ་མི་བྱེད་སྦྱིན་བདག་མི་དགོས་ལབ་ཡ་དེ་རེད། བོད་ཡིག་དྲ་རྒྱ་ཁག་ནང་ལོགས་ལ་ཚགས་ཤོག་ཁག་ནང་ལ་ཁྱོད་རང་གིས་ཡང་ཅིག་དེ་སྔ་ཡིན་ན་རྩོམ་མང་པོ་ཅིག་བྲིས་ཀྱི་ཡོད་རེད། རྩོམ་མང་ང་ཅིག་ཁྱོད་རང་གིས་གནད་དོན་ག་རེ་ཐོག་ལ་བྲིས་ཀྱི་ཡོད། ད་སྤྱིར་བཏང་སོ་སོ་གི་མི་ཚེ་དང་སོ་སོ་གི་ཚོར་བ། ཨ་ནི་ཉི་མ་རེ་རེ་འཚོ་བ་དེ་ག་འདྲས་བྱེད་ཀྱི་ཡོད་དེ་འདྲའི་སྐོར་དེ་ཞིག་བྱས། ཨ་ནི་ངོ་མ་ཡིན་ན་ང་རང་གི་ཨ་ནི་སོ་སོ་གི་ད་ཅིག་སེམས་ནང་གི་དགའ་སྐྱོ་ཆགས་སྡང་གི་ཚོར་བ་འདྲ་བོ་དེ་འདྲས་ཤུགས་ཆེན་པོ་བྲིས་རེད། རྗེས་ལ་ཨ་ནི་2008་གི་བར་དུ་ཨ་ནི་ད་2007་དུ་བ་ཟིན་ནས་ད་མ་གཞི་ནས་སོ་སོའི་མི་རིགས་ལ་བཅང་རྒྱུ་ཨ་ནི་བསམ་བློ་ད་དེ་འདྲས་གི་ད་སྤྱིར་བཏང་ངོ་མ་ནས་དེ་བར་བར་ལ་དེ་འདྲས་ད་ཀྲིག་ཀྲིག་འདྲ་བོ་ད་དེ་འདྲས་རེད། ད་ཕྱེད་ཀ་སོ་སོའི་མི་ཚེ་བྱས། ཨ་ནི་ཕྱེད་ཀ་ད་བོད་མི་རིགས་ཀྱི་སྒང་ལ་སོ་སོའི་བསམ་བློ་ག་རེ་བཅང་གི་ཡོད་དེ་འདྲའི་སྐོར་ལ་བྲིས་ཡོད་རེད། ད་དེ་རིང་གི་དྲ་བརྙན་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་བོད་དོན་འཐབ་རྩོད་པ་དང་བོད་སྐྱོད་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་རེད། ཚེ་བརྟན་རྡོ་རྗེ་ལགས་ཀྱིས་ང་ཚོའི་དྲ་བརྙན་ལས་རིམ་ལ་ཕེབས་ནས་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ཚེ་བརྟན་རྡོ་རྗེ་ལགས། ཐུགས་རྗེ་ཆེ། ལགས་སེ། རྣམ་པ་ཚོས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས་དགོས། སྐུ་ཁམས་བཟང་།